བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་10པའི་ཚེས་པ་23་དང་། ཕྱི་ལོ་2013་ལོའི་ཟླ་བ་12པའི་ཚེས་25་རེས་གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་སྙན་སྒྲོན་ཞུ་མཁན་ང་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གདན་ས་ཆེན་མོ་སེ་ར་ཐེག་ཆེན་གླིང་དུ་སྔ་ལོའི་འཕྲོས་ཀྱི་ལམ་རིམ་ཁྲིད་ཆེན་བརྒྱད་ཀྱི་ཆོས་འབྲེལ་དབུ་འཛུགས་མཛད་པའི་སྐོར་དང་། ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པས་རྒྱ་གར་བྱང་ཤར་བསྟན་འཛིན་སྒང་ས་གནས་གྲོས་ཚོགས་འཐུས་མིས་དམ་བཅའ་འབུལ་བཞེས་དང་མི་མང་ལ་ཁྲིམས་ལུགས་གོ་རྟོགས་སྤེལ་གནང་བའི་སྐོར། དེ་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་གཟིགས་འབུལ་ཞུ་རྒྱུ་ཡིན་པས་ལྷན་རྒྱས་ནས་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཚེས་24་ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་བརྒྱུད་སྦེ་ལ་ཀུ་པིར་རྟེན་གཞི་བྱས་པའི་གདན་ས་ཆེན་མོ་སེ་ར་ཐེག་ཆེན་གླིང་དུ་ཞབས་སོར་བདེ་བར་འཁོད་འདུག་ཁུལ་དེར་༸གོང་ས་མཆོག་གིས་ད་རིང་ལམ་རིམ་ཁྲིད་ཆེན་བརྒྱད་ཀྱི་སྔ་ལོའི་འཕྲོས་ནས་ཆོས་འབྲེལ་དབུ་འཛུགས་མཛད་ཡོད་པ་རེད། ཆོས་འབྲེལ་དེ་བཞིན་ཕྱི་ཟླ་དང་པོའི་ཚེས་3་བར་བསྐྱངས་གནང་མཛད་ཀྱི་ཡོད་པ་རེད། ཁ་སང་༸གོང་ས་མཆོག་སྦེང་ལོར་གནམ་ཐང་དུ་ཞབས་སོར་འཁོད་སྐབས་ཤར་རྩེ་མཁན་རིན་པོ་ཆེ་མཆོག་དང་། ཡོངས་འཛིན་གླིང་རིན་པོ་ཆེ་མཆོག་གི་སྐུ་ཚབ་དགེ་བཤེས་ཐུབ་བསྟན་རབ་རྒྱས་ལགས། གྲྭ་ཚང་བྱེས་སྨད་གཉིས་ཀྱི་མཁན་རིན་པོ་ཆེ་རྣམ་གཉིས། ལྷོ་སྤྱི་ཀརྨ་སེང་གེ་ལགས། བདེ་སླར་དང་ལུགས་བསམ་སོ་སོའི་གཞིས་འགོ་བཅས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་པའི་ཐོག་སྦེང་ལོར་མགྲོན་ཁང་དུ་གྲྭ་ཚང་ཁག་གི་མཁན་པོ་དང་ཕྱོགས་བཞུགས་སྤྱི་འཐུས་དང་། ས་གནས་གྲོས་ཚོགས་དང་བྱང་ཆུབ་ལམ་རིམ་གོ་སྒྲིག་ཚོགས་ཆུང་བཅས་ཀྱི་ཚོགས་མི། གྲྭ་ཚང་ཁག་གི་མཁན་བླ་སྤྲུལ་ལས་ཟུར་རྣམ་པ་བཅས་ཕེབས་བསུར་བཅར་ཡོད་པ་རེད། དེ་རྗེས་སྦེང་ལོར་ནས་ཕེབས་གྲོལ་ཐོག་ཆིབས་བསྒྱུར་གྱིས་ཉིན་གུང་ཆུ་ཚོད་12པའི་ཐོག་སེ་ར་ཐེག་ཆེན་གླིང་དུ་ཞབས་སོར་འཁོད་སྐབས་སེར་སྐྱ་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་དང་བཅས་སེ་ར་བླ་སྤྱིའི་འདུ་ཁང་ནང་ཞབས་སོར་འཁོད་མཚམས་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་མཎྜལ་རྟེན་གསུམ་འདེགས་འབུལ་དང་། ཤར་བྱང་ཆོས་རྗེ་རྣམ་གཉིས་ཀྱི་རྗེས་ཤུལ་གྲུབ་བསྟུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕེབས་ཐོན་མཛད་སྒོར་བཅར་བའི་སྐུ་མགྲོན་དང་གནད་ཡོད་མི་སྣ་སོགས་ལ་འཚམས་འདྲི་མཛད་ཅིང་། ཐེངས་འདིར་མཛད་འཕྲིན་གཙོ་བོ་སྔ་ལོའི་ལམ་རིམ་གསུང་ཆོས་ཀྱི་ལྷག་འཕྲོས་རྣམས་བསྐྱང་རྒྱུ་ཡིན་ཞེས་དང་། ལས་བྱེད་ཚོར་སྔར་ལམ་རྒྱུན་སྲོལ་ཕྱིན་པ་ལྟ་བུ་མ་ཡིན་པར། ས་གནས་ཀྱི་དངོས་ཡོད་གནས་སྟངས་དང་འཚམ་པའི་ཐོག་ནས་གཞིས་ཆགས་ནང་ལ་ཡར་རྒྱས་ལས་འཆར་སྒྲིག་རྒྱུ་གལ་ཆེ་བའི་བཀའ་སློབ་ཡང་ཕེབས་འདུག་འདི་ལས་བྱེད་ཚོ་ཆ་བཞག་ན། ང་ཚོ་འདི་གཞིས་ཆགས་ད་རྙིང་ཤོས་ཅིག་རེད་ལ། ཆེ་ཤོས་ཅིག་རེད། ད་ལྟ་ལོ་འདི་ཕྱིན་པ་རེད། ཅིག་མི་རབས་གསར་པ་གསར་པ་སླེབས་ཡོང་གི་ཡོད་རེད། ད་མི་རབས་རྒན་པ་ཚོ་ཡོང་པའི་ཁ་ཐུག་ལ་ཡ། དེ་འདྲའི་གི་སློབ་གྲྭ་ཐོན། དེ་འདྲའི་ཡོད་བསྡད་པ་ཅིག་མི་ཡོད་མ་རེད། ད་བོད་ནས་ཞིང་འབྲོག་ས་ཁུལ་ནས་ཐད་ཀར་ཡོང་བསྡད་པ་དེ་འདྲ་རེད། དེའི་དེ་གི་ཡང་ཁོ་གནས་སྟངས་ཞིབ་པ་ཅིག་གི་ད་ཅིག་ཞིང་ལས་ཀྱི་ཐོག་ནས་ཕ་གི་ཅིག་ད་རང་ཁ་རང་གསོ་བྱས་ཡག་ཅིག་དེ་འདྲ་བྱས་ཡོད་རེད། ད་ཡང་མི་རབས་གསར་པ་ཡང་སླེབས་ཡོང་དུས་ཙང་ནས་ད་ཡང་སློབ་སྦྱོང་ཡོད་དུས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཡང་ཁོ་དེ་ལ་དཔག་པ་ཅིག་གིས་དེའི་ཅིག་གཞིས་ཆགས་བྱེད་སྟངས་དེ་བསམ་བཏང་དགོས་ཅིག་རེད་ཤག་ཅིག་ལག་རྩལ་དང་ཅིག་དེ་འདྲའི་གི་ཐོག་ནས་ཡང་ཅིག་སོ་སོ་ད་ག་སོ་ཕ་གི་སོ་སོའི་མི་ཚེ་ད་ག་ད་ཁེ་འབབ་ཡོང་ཡ་ཅིག་ཙང་ཁྱེད་རང་ཚོ་ལས་བྱེད་པ་ཚོ་ད་ལྟ་བར་དུ་ད་ལས་བྱེད་པ་མི་དེ་ད་བརྗེད་འགྲོ་གི་ཡོད་རེད། ཡིན་ནའི་ད་ལྟ་ཁྱེད་རང་ཚོ་དེ་བསྡད་པའི་རིང་ལ་ཡ་ཨ་ནི་ཅིག་སྔར་ལམ་ད་རྒྱུན་སྲོལ་རུ་འདུག་མ་ཆ་ཅན་ཞིག་མ་འཁྱེར་བསྡད་པ་ཙམ་མ་ཡིན་པར་ས་གནས་ས་ཐོག་དངོས་ཡོད་གནས་ཚུལ་ཞིབ་འཇུག་བྱས། ཨ་ནི་ཕར་ཚུར་གཡས་གཡོན་ལ་ཡང་ཅིག་ཞིབ་འཇུག་བྱས་ནས་ང་ཚོ་དེ་ཅིག་འདི་ཡང་ཅིག་ཕ་གི་འཛུགས་སྐྲུན་བྱེད་སྟངས་དཔལ་འབྱོར་འདུ་འགོད་ཀྱི་འཛུགས་སྐྲུན་བྱེད་སྟངས་ཅིག་གསར་པ་རུ་འདི་འདྲ་གར་གར་བྱས་འདུག་བ། དེ་ཡང་བསམ་བཏང་དགོས་དེ་གལ་ཆེན་པོ་རེད་ཤག་ཨ་ནི་ཨ་མདོ་བོད་མི་ཚང་མས་ཧུར་ཐག་བྱས་པ་རེད། ཨ་ནི་ལྷག་པར་སློབ་གྲྭའི་ཅིག་དགེ་རྒན་ཚོ་རེད། ཁྱེད་རང་ཚོ་ཧུར་ཐག་པ་ཐག་བྱས་པ་རེད། ཨ་ནི་ཚང་མ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་བཞིན་དགེ་འདུན་པ་ཚོ་ལ་དེ་སྔ་གདན་ས་འདི་ཚོ་བཙུགས་རྒྱུར་སྐུ་ལས་སྐྱོན་མཁན་མཁན་པོ་བགྲེས་པ་ཚོའི་བཀའ་དྲིན་མི་རབས་བརྒྱུད་ནས་དྲན་དགོས་པ་དང་། བླ་མ་སྤྲུལ་སྐུ་ཚོས་སོ་སོའི་ས་ཁུལ་གྱི་བསྟན་པ་དང་འགྲོ་བར་ཕན་ཐོགས་བྱེད་ཐུབ་པ་ཞིག་དགོས་པའི་སྐོར་ལ་བཀའ་སློབ་ཡང་ཕེབས་འདུག་ཨ་ནི་དགེ་འདུན་རྣམ་པ་ཚོ་ངས་དེ་ག་དེ་དབྱིན་ཇིའི་སྐད་ནང་དེ་ག་ལབ་ཡིན། ད་གང་ལྟར་འདི་ནི་ང་ཚོ་གདན་ས་འདི་ཚོ་གྲས་དེ་འདས་པའི་ལོ་བརྒྱ་ཕྲག་ཁ་ཤས་རིང་ལ་ཡ། ཅེས་ལུང་སྡེ་སྣོད་གསུམ་གྱི་ད་འཆད་ཉན་དངོས་གནས་ཅིག་ག་སུ་ལ་བུ་གའི་ངལ་བ་ཁྱད་བསད་ཀྱི་ཐོག་ནས་ད་སློབ་གཉེར་བརྒྱབ། སྡེ་སྣོད་གསུམ་སློབ་གཉེར་བརྒྱབ་པའི་ལག་རྗེས་དེ་བསླབ་པ་གསུམ་ལག་ལེན་ལ་བཀལ་ནས་ད་ཉམས་ལེན་བྱས་ཅིག་ད་གང་ལྟར་ལུང་རྟོགས་ཀྱི་བསྟན་པ་གཉིས་པོ་དེ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དངོས་གནས་འདྲ་ད་ཅིག་ད་བསྟི་གནས་གལ་ཆེན་པོ་ཞིག་འདུག་བསྡད་པ་རེད། མི་རབས་མང་པོ་འདུག་བསྡད་པ་རེད། ཨ་ནི་ང་ཚོ་བཙན་བྱོལ་ཆགས་བྱས་གནས་ཚུལ་ཉག་ཕྲ་བོ་ཆགས་པའི་ཁ་ཐུག་ལ་ཅིག་ད་གཙོ་ཆེན་དེ་ད་མཁན་པོ་དགེ་བཤེས་བགྲེས་པ་ཚོས་ དངོས་གནས་ད་ཅིག་དཀའ་ལས་བརྒྱབ་ནས་ཧུར་ཐག་པ་ཐག་བྱས་སོང་། ད་མང་པོ་ཅིག་ནི་བཞག་ཚར་རེད། ད་དྲན་པའི་ཡུལ་མ་གཏོགས་ག་གེ་ཡོད་མ་རེད། ཡིན་ནའི་གང་ལྟར་མི་ང་ཚོ་དཀའ་ངལ་ཆེན་པོ་འཕྲད་པའི་གནས་སྐབས་ད་བོད་མི་རིགས་རིག་གཞུང་དུ་བཅས་པ་ཆག་དང་འཇིག་ཟེར་དེ་འདྲའི་ད་དུས་སྐབས་ལ་ཡ་ཚང་མས་ཧུར་ཐག་པ་ཐག་ད་གནང་བ་ཡིན་དུས་མི་བགྲེས་སོང་དེའི་དེ་ད་གཤེགས་ཚར་དེའི་དེ་ང་ཚོ་རྗེས་དྲན་བྱས་བྱས། དངོས་གནས་དེའི་དེ་གི་བཀའ་དྲིན་ད་མི་རབས་ནས་མི་རབས་བཀའ་དྲིན་དྲན་གྱི་རེད་ལ་དྲན་དགོས་ཡ་ཅིག་རེད། ཞེ་དྲག་ཡག་པོ་ཡིན་ད། ཞེ་དྲག་ཡག་པོ་ཡིན། ཨེ་ན་ཨ་མདོ་བསྡད་ཡོད་དེ་ཁྱེད་རང་ཚོ་དེའི་དེ་ཚང་མས་ཧུར་ཐག་པ་ཐག་བྱེད་ཀྱི་ཡོད་རེད། ཨེ་ཁྱེད་རང་ཚོ་དེ་ཞེས་བླ་མ་སྤྲུལ་སྐུ་ཁྱེད་རང་ཚོ་དེ་མང་པོ་ཞིག་བསྡད་འདུག་རྒྱ་གར་ནས་ད་མགོན་པོ་ཀླུ་སྒྲུབ་སོགས་དེའི་དེ་གི་སྤྲུལ་སྐུ་ཡིན་ཟེར་ནས་ངོས་འཛིན་བྱས་དེ་འདྲ་ཞིག་ད་ཡོད་མ་རེད། ཡིན་ནའི་ང་ཚོ་བོད་ལ་དེ་འདྲ་གི་ཕལ་ཆེར་ཀརྨ་པ་རིན་པོ་ཆེ་དང་། བསམ་སྡིངས་རྡོ་རྗེ་ཕག་མོ་དང་ཅིག་དེ་ཚོའི་ཁ་ཐུག་ནས་མེད་འགྲོ། སྔ་ཤོས་གྲས་དེ་ཚོའི་གྲས་མེད་འགྲོ། ཅིག་ཡང་སྲིད་ཕེབས་ཡ། ཨ་ནི་ཞལ་ཆེམས་ལུང་བསྟན་གསལ་པོ་ཞེ་པོ་ཅིག་ད་བྱུང་བྱས་དེ་འདྲ་གི་ཐོག་ནས་ད་ངོས་འཛིན་བྱས་ནས་བླ་མའི་ཡང་སྲིད་ཟེར་དེ་ཕལ་ཆེར་བྱུང་བ་མེད་འགྲོ། ད་དེ་ཚོའི་གྲས་ནས་ང་ཚོ་ཞིབ་འཇུག་བྱ་ཡ་ཞིག་རེད། བྱས་ནས་གང་ལྟར་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་བླ་མ་སྤྲུལ་སྐུ་ཟེར་དེ་གི་ཅིག་དངོས་གནས་ཅིག་ད་སོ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 འི་ས་ཁུལ་དེ་ཅིག་བསྟན་པ་དང་འགྲོ་བ་ལ་ཡ་ཕན་ཐོགས་ཅིག་བྱས་པ་ཡིན་ནའི་དངོས་གནས་དྲང་གནས་ནུས་པ་ཐོན་པ་བྱེད་ཐུབ་མཁན། ཡང་ཞབས་འདྲེན་ཞུས་པ་ཡིན་ནའི་སྔ་མོ་ད་དག་སྣང་སྦྱང་དེ་འདྲ་ཡོང་གི་ཡོད་རེད། ད་བླ་མའི་མཛད་པ་རེད་ཟེར་ག་རེ་བྱས་བྱས་དེ་རིང་ཁ་སང་དུས་ཚོད་དེ་ཡོལ་ཚར་རེད་བ། དག་སྣང་གི་ཐོག་ནས་ཨ་ནི་ཅིག་གང་ལྟར་མི་བསྟན་པ་སྤྱིར་དེ་བསམ་བློ་བཏང་དེ་ཡང་ཡོད་མ་རེད། ཁོ་རང་དངོས་གནས་ཁ་ཡོད་ལག་ཡོད་ཀྱི་ལུང་གི་ཡོན་ཏན། ཨ་ནི་ཚུལ་བཞིན་སྒྲུབ་པ་རྟོགས་མང་དུ་ཐོས་པ་ལུང་གི་ཡོན་ཏན། ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་བྱས་ནས་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལ་ཡང་ཇོ་བོ་རྗེ་གི་རྣམ་ཐར་གསུངས་ཡོད་འདི་གསུང་གི་འདུག་ག་འོ་ད་འདི་ང་རང་ཚོ་ཡིན་ནའི་ད་གང་ལྟར་ཡིན་ནའི་མང་དུ་ཐོས་པ་རྒྱ་ཆེར་བཙལ་བས་མཁས། ཐོས་དོན་ཇི་བཞིན་རྒྱུད་ལ་སྦྱར་བས་བཙུན། ཀུན་ཀྱང་བསྟན་འགྲོའི་དོན་དུ་བསྔོ་བས་བཟང་ཞེས་གསུངས་པ་ནང་བཞིན་གྱི་ད་གང་ལྟར་ཅིག་བླ་མའི་མཚན་ཡོད་མཁན་ཚོས་ད་ཆུང་ཆུང་ཁ་ཐུག་ནས་ད་མིང་ཅིག་ཐོགས་ཚར་རེ་ཞུ་གོ། ཨ་ནི་ཆུང་ས་བླ་མ་རིན་པོ་ཆེ་གསུངས་པ་ནང་བཞིན་སྐུ་སྐྱེ་གཏན་འདུན་དུ་བྱོན་ན་བཤད་སྒྲུབ་ལག་རྗེས་ཤིག་ཡོད་དགོས་གསུངས་པ་ནང་བཞིན་རེད། དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཨ། མཁྱེན་སོང་ང་། ཧུར་ཐག་གནང་ཤོག་ཨ། བཀའ་སློབ་གྲུབ་མཚམས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སེར་སྨད་གྲྭ་ཚང་དུ་ཆིབས་བསྒྱུར་བསྐྱངས་ནས། སེ་ར་བྱེས་སྨད་གཉིས་ཀྱི་མཁན་པོ་གཙོས་གཞིས་ཆགས་གཉིས་ཀྱི་ས་གནས་འགོ་འཛིན་དང་མཉམ་འབྲེལ་གྱི་ཚོགས་གཙོ་བཅས་ནས་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་བཅས་ཕེབས་ཐོན་མཛད་སྒོ་ལེགས་པར་གྲུབ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལམ་རིམ་གསུང་ཆོས་གྲུབ་པའི་རྗེས་སུ་སྦེང་ལོར་ཁུལ་གྱི་སློབ་གྲྭ་ཁག་གཉིས་དང་། དེ་ནས་མངའ་སྡེ་ཏ་མིལ་ནཱ་ཌུར་ཧིན་རྡུ་བླ་མ་མོ་ན་སྭ་མི་ཞུ་བའི་བསྟི་གནས་ཁང་དང་། དེ་བཞིན་བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་སུ་ཆིབས་བསྒྱུར་བསྐྱང་རྒྱུ་བཅས་ཀྱི་མཛད་འཆར་ཡོད་པ་རེད། ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པས་རྒྱ་གར་བྱང་ཤར་བསྟན་འཛིན་སྒང་ས་གནས་གྲོས་ཚོགས་འཐུས་མིའི་དམ་བཅའ་འབུལ་བཞེས་དང་མི་མང་ལ་ཁྲིམས་ལུགས་གོ་རྟོགས་སྤེལ་གནང་འདུག་ས་གནས་ཁྲིམས་ཞིབ་པ་ལྷ་འབྲུག་ལགས་ཀྱིས་བསྟན་འཛིན་སྒང་ས་གནས་འཐུས་ཚོགས་སྐབས་བརྒྱད་པའི་འདེམས་ཐོན་ཚོགས་མི་རྣམ་པ་དང་ཚོགས་གཙོ་ཚོགས་གཞོན་བཅས་ཀྱིས་དམ་བཅའ་འབུལ་བཞེས་ཀྱི་གནང་སྒོ་ཁག་གནང་བ་དང་སྦྲགས། བསྟན་འཛིན་སྒང་དང་འབུམ་སྡེ་ལ་སེར་སྐྱ་མི་མང་བཅས་སོ་སོར་བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་ངོ་སྤྲོད་དང་སྤྱི་དམངས་འདུ་ཤེས་ཀྱི་དོན་ཚན་གལ་ཆེ་ཁག་དམིགས་བསལ་ཁྲིམས་ཁོངས་ཁྱབ་གསལ་དང་འཕྲལ་སེལ་ཁ་མཆུ་ཞུ་གཏུག་བྱ་ཡུལ་བཅས་ཀྱི་སྐོར་ངོ་སྤྲོད་དང་མང་ཚོགས་ཀྱི་དྲི་བ་ཁག་ལ་ལན་འདེབས་གནང་འདུག་ཤར་ཕྱོགས་ས་གནས་ཁྲིམས་ཞིབ་པ་ལྷ་འབྲུག་ལགས་ནས་འདི་ལོ་ཕྱི་ཟླ་11པའི་ནང་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྒྱ་ཁྱབ་གསལ་བསྒྲགས་བརྒྱུད་འདེམས་རྒྱུགས་ཀྱི་ལམ་ནས་ཐད་བསྐོས་གནང་བ་ཞིག་ཡིན་པ་དང་། ས་གནས་ཁྲིམས་ཞིབ་པའི་ལས་ཁུར་ཞུས་རྗེས་ཁྱབ་ཁོངས་ས་གནས་སུ་ཕྱོགས་བསྐྱོད་གནང་བ་ཐོག་མ་དེ་ཆགས་ཡོད་པ་རེད། བདུན་ཕྲག་སྔོན་མའི་རེས་གཟའ་ལྷག་པའི་ཉིན་གྱི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་། སྐྱབས་གནས་དཀོན་མཆོག་གསུམ་གྱིས་འགྲོ་བ་སེམས་ཅན་ཚོ་སྐྱོབ་སྟངས་ག་འདྲ་ཡིན་མིན་སྐོར་ཞུས་ཟིན་པ་རེད། ད་ལན་སྐྱབས་ཡུལ་དཀོན་མཆོག་གསུམ་ལ་འགྲོ་བ་སེམས་ཅན་སྡུག་བསྔལ་ལས་སྐྱོབ་ཐུབ་པའི་ནུས་པ་ཡོད་ཀྱང་། ང་ཚོ་སྡུག་བསྔལ་ནང་འདི་ལྟར་ལྷག་དགོས་པའི་རྒྱུ་མཚན་གང་ཡིན་པའི་སྐོར་ལ་གསུངས་གནང་བ་ཞིག་གཟིགས་རོགས་གནང་། དེ་ཅིག་ཞུ་གི་ཡིན་ད། ད་གིན་སྐྱབས་སུ་འགྲོ་ཚུལ་ལ་འབྲེལ་བ་ཡོད་པ། ད་ལྟ་སྐྱབས་ཀྱི་ད་སྐྱོབ་སྟངས་ཀྱི་དེ་ལ་འབྲེལ་བ་ཡོད་པ་ཞིག་ཞུས་ན། ད་ངས་འདི་འདྲས་ཅིག་དྲན་བསྡད་ཀྱི་འདུག་སྤྱིར་བཏང་དཔེ་ཆའི་ནང་ལ་ཡོད་ད་ཡོད་རེད་དེ། ཡིན་ནའི་ང་རང་གི་ཡང་ཅིག་ག་རེ་ཟེར་དགོས་རེད། བསམ་བློ་གཏོང་སྟངས་དེ་དཔེ་གོ་བདེ་པོ་ཅིག་སྒང་ནས་ཅིག་ཞུས་པ་ཡིན་པ་ཡིན་ན། ད་ ད་འདི་འདྲ་ཅིག་འདུག་བ། དཔེར་ན་ང་ཚོ་རྣམ་འགྲེལ་ནང་ལ། རྟོག་པའི་དྲ་བ་རྣམ་སེལ་ཅིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོའི་འོད་ཟེར་དག། ཀུན་ནས་འཕྲོ་ལ་ཕྱག་འཚལ་ལོ་ཟེར་ནས། འདི་ཕལ་ཆེར་ང་རང་ཚོ་བོད་པའི་སློབ་གྲྭ་འགྲིམ་མྱོང་མཁན་མང་པོ་ཅིག་གིས་སློབ་གྲྭ་ལ་ཞུགས་དུས་འདི་སྐྱོར་ཚར་ཡོད་རེད། ཚང་མ་བློ་ལ་ཡོད་རེད། དེ་འདྲ་ཡིན་ཙང་། སངས་རྒྱས་ཀྱི་ཨ་ནི་དཀོན་མཆོག་གསུམ་དང་ལྷག་པར་དུ་སངས་རྒྱས་དཀོན་མཆོག་གིས་འགྲོ་བ་སེམས་ཅན་སྐྱོབ་སྟངས་དེ་དཔེ་ཅིག་བཞག་ནས་བཤད་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ཉི་མ་ལ་དཔེ་སྦྱར་རེད་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡ་དེ་ཉི་མའི་གི་འོད་ཟེར་ལ་དཔེ་སྦྱར། གཅིག་བྱས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དེ་མར་གསུང་ཡོང་དུས་གསུང་ས་ང་རང་ཚོ་འདི་གི་སྦྱོར་བ་ང་རང་ཚོ་འདི་གས་དེ་ཨ་ནི་ད་ཁང་པ་ལ་ཡ་དཔེ་སྦྱར། ང་རང་ཚོ་འདི་གས་དེ། ད་ང་ཚོ་ཁང་པ་ལ་ཡ་དཔེ་སྦྱར་ནས་ང་ཚོའི་གི་ད་ཅིག་གི་ག་ཚོད་རེད། བསམ་བློ་སྦྱོར་བ་བསམ་བློ། བསམ་བློ་འདྲ་པོ་དེ་ཨ་ནི་སྒེའུ་ཁུང་ལ་ཡ་དཔེ་སྦྱར། རེད་བ། ད་དེ་འདྲ་ཅིག་ཁ་ཐུག་དེ་ལ་ཡ་ཨ་ནི་དགོངས་པ་བཞེས་པ་ཡིན་ན། ད་ཉི་མའི་ངོས་ནས་ཉི་མའི་འོད་ཟེར་དེ་ཁོ་རང་ཤར་ཡས་ཀྱི་དུས་ཚོད་གཅིག་ལ་ཏག་ཏག་ཁོ་རང་ཤར་གྱི་ཡོད་རེད་ལ། ཤར་བས་མ་ཟད་འཛམ་བུ་གླིང་ག་བ་ལ་ཤར་བ་ཡིན་ནའི་འཛམ་གླིང་དེ་དང་དེ་ཆ་ཚང་། ཁང་པ་ག་བ་ཤར་བ་ཡིན་ནའི་དེ་དང་དེ་ཆ་ཚང་ལ་ཉི་མ་ཤར་གྱི་ཡོད་རེད། རེད་བ། ད་དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་བ་རིགས་དྲུག་གི་སེམས་ཅན་ལ་དབྱེ་བ་ཁྱོན་ནས་མེད་པ། ཆགས་སྡང་ཕྱོགས་རིས་མེད་པ། བཅོམ་ལྡན་འདས་ཀྱི་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་དེ་ཆོས་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་ཕན་པའི་བསམ་པའི་ཐོག་ནས་གསུང་གི་ཡོད་རེད། དེ་གཉིས་དེ་གཅིག་པ་བྱས། ད་དྲི་བ་གཅིག་ག་རེ་ཡོང་གི་འདུག་བ། ཉི་མ་དེ་ཆགས་སྡང་ཕྱོགས་རིས་མེད་པ་ཚང་མ་ལ་ཤར་བ་ཡིན་ན་ཡང་། ཁང་པ་འགའ་ཤས་ནང་ལ་ཉི་མའི་འོད་འགྲོ་གི་ཡོད་རེད། ཁང་པ་འགའ་ཤས་ནང་ལ་ཉི་མའི་འོད་སླེབས་ཀྱི་ཡོད་མ་རེད། ད་དེ་ག་རེ་བྱས་པ་རེད་པས་ཟེར་ནས་ད་བསམ་བློ་ཡག་པོ་བཏང་དགོས་འདུག་བ། ད་ག་རེ་བྱས་པ་རེད་པས་ཟེར་བསམ་བློ་བཏང་ཡོང་དུས། འོ་ད་ཉི་མ་དང་ཉི་མའི་འོད་ཀྱི་སྐྱོན་མ་རེད་བ། ཁང་པ་རྒྱག་མཁན་སོ་སོའི་གི་ངོས་ནས་ཨ་ནི་ཁང་པའི་ངོས། ཁང་པའི་དཔེར་ན་ཉི་མ་འགྲོ་སའི་གི་སྒེའུ་ཁུང་འདྲ་པོ་ཆ་བཞག་ན། ཁང་པའི་ནང་ལ་ཉི་མ་ཡོང་སའི་གི་སྒེའུ་ཁུང་དེ་ཤར་ལ་ཏག་ཏག་བལྟས་ཡོད་པ་ཡིན་ན། ཨ་ནི་ཉི་མའི་འོད་100%ཁང་པ་དེ་ནང་ལ་སླེབས་བསྡད་ཡ་གཅིག་ད་ཡང་ཁང་པའི་གི་ག་ཟེར་རེད། དེ་ཅིག་འོད་བྱུང་སའི་གི་འོད་ཤར་སའི་སྒེའུ་ཁུང་དེ་100%ནས་100ནུབ་ལ་བསྟན་བསྡད་ཡོད་པ་ཡིན་ན། ཉི་མའི་འོད་དེ་100%ནས་100ཁང་པའི་ནང་ལ་མ་སླེབས་ཡ་གཅིག་རེད་བ། ད་ཁང་པ་བརྒྱབ་སའི་གི་ག་ས་ཉི་མའི་འོད་ཤར་སའི་དེ། ཨ་ནི་ཅིག་གི་ཁང་པའི་སྒེའུ་ཁུང་བཟོ་འདྲ་པོ་དེ། བརྒྱ་ཆ་ཕྱེད་ཀ་ཤར་ལ་བསྟན། བརྒྱ་ཆ་50ཙམ་ཤར་ལ་བསྟན། བརྒྱ་ཆ་50ཙམ་ནུབ་ལ་བསྟན་ནས་ཡོད་པ་ཡིན་ན། ཉི་མའི་འོད་དེ་ཡང་ཁོ་ལ་དཔག་པའི་བརྒྱ་ཆ་50ཙམ་ཡར་འཛུལ། བརྒྱ་ཆ་50ཙམ་མེད་པ་ཆགས་ཀྱི་འདུག་བ། ད་གང་ལྟར་ཉི་མའི་འོད་ཁོ་རང་ལ་ཆགས་སྡང་གང་ཡང་མི་འདུག་བ། རེད་བ། ཁང་པའི་སྒེའུ་ཁུང་སྟོན་སྟངས་རང་ཁྱད་པར་འདུག་བ། དེ་ནང་བཞིན། སངས་རྒྱས་ཀྱིས་འགྲོ་བ་ལ་བརྩེ་བའི་ཆོས་སྟོན་པ་དེ་གཅིག་གྱུར་ཡིན་པ་ལ། འགྲོ་བ་ཐམས་ཅད་ལ་ཡང་ཆོས་བསྟན་ནས་སྐྱབས་ཀྱི་ཡོད་པ་དེ་གཅིག་པ་ཡིན་པ་ལ། འགྲོ་བ་སེམས་ཅན་སོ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 འི་གི་ཨ་ནི་སེམས་ཀྱི་ནང་ལོགས་ལ་སྐྱབས་སུ་འགྲོ་སྟངས་ཀྱི་བསམ་བློ། ཨ་ནི་སྐྱབས་སུ་འགྲོ་བའི་སྐབས་ལ་ཡང་འགྲོ་ཚུལ་རེད་བ། སྐྱབས་སུ་འགྲོ་བའི་སྐབས་ལ་ཨ་ནི་དད་པ་འཁྱེར་སྟངས་ཀྱི་ཁྱད་པར་ཅིག་འགྲོ་བ་སོ་སོའི་གི་འོ་ཡ་སངས་རྒྱས་དཀོན་མཆོག་ལ་ཡ་བརྒྱ་ཆ་100ནས་100དད་པ་བསྟེན་བྱས་དད་པ་བྱས་བྱས་སྐྱབས་སུ་འགྲོ་བ་ཡིན་ན། ཨ་ནི་སངས་རྒྱས་ཀྱིས་མར་སྐྱབས་ཡ་དེ་ཡང་སྐྱབས་ཡ་གི་ཆོས་མར་གསུང་ཡ་གི་ཉི་མའི་འོད་ཟེར་ཟེར་ན་ཡང་འདྲ། ཆོས་དེ་ཡང་རེད་བ། བརྒྱ་ཆ་100ཏག་ཏག་ཅིག་ཨ་ནི་དེ་ལ་ཡ་འགྲོ་བ་དེ་དང་དེ་ལ་ཐོབ་ཡ་ཅིག་འགྲོ་བ་དེ་དང་དེ་གི་བསམ་བློའི་ནང་ལོགས་ལ་ཡ་ང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་མེད། སངས་རྒྱས་ཀྱི་ཆོས་ང་ལ་དགོས་ཀྱི་མི་འདུག་བྱས་ནས་རྦད་དེ་རྒྱབ་ལོག་བྱས་བསྡད་པ་ཡིན་ན། དཔེར་ན་ཁ་ནུབ་ལ་བསྟན་པ་ནང་བཞིན་རེད་བ། ཁང་པ་ཁ་ནུབ་ལ་བསྟན་པ་ནང་བཞིན་བསྟན་པ་བསྡད་པ་ཡིན་ན། སངས་རྒྱས་ཀྱིས་ཡ་ནི་མར་བརྩེ་བའི་ཆོས་ག་ཚོད་གསུངས་པ་ཡིན་ན་ཡང་། ཕ་རོལ་པོ་ལ་ཡུལ་ཁོ་རང་ལ་འགྲོ་བ་དེ་དང་དེ་ལ་བརྒྱ་ཆ་100ནས་100དད་པ་མེད་པ། བརྒྱ་ཆ་100ནས་100ཡིད་མ་ཆེས་པ། མ་དད་པའི་བློ། ཨ་ནི་དེ་འདྲ་ཅིག་ཡོད་པ་ཡིན་ཙང་དེ་སྐྱབས་ཀྱི་ནུས་པ་དེ་ཞེ་དྲག་ག་ཚོད་རེད། ཕན་ཐོགས་དེ་ནུས་པ་ཞེ་དྲག་མ་ཐོན་ཡ་ཅིག་ད་དེ་ནང་བཞིན་གཅིག་གི་ཐོག་ནས། གལ་ཏེ་ཡང་འགྲོ་བ་དེ་གིས་ང་བཅོམ་ལྡན་འདས་ལ་ཡ་སངས་རྒྱས་ལ་ཡ་བརྒྱ་ཆ་50ཙམ་དད་པ་ཡོད། བརྒྱ་ཆ་50ཙམ་ང་དད་པ་བྱེད་ཀྱི་མེད་ལབ་ན། ཡང་དེ་ལ་དཔག་པའི་བརྒྱ་ཆ་50དད་པ་ཡོད་པའི་ཆ་ནས་ ཡང་དད་པ་སངས་རྒྱས་ཀྱི་འཕྲིན་ལས་ཅིག་སྐྱབས་སྟངས་དེ་50%སྐྱབས་ཐུབ་ཡ། ཁོ་རང་ཡང་50%སྐྱབས་མ་ཐུབ་ཡ་ལྷག་བསྡད་ཡ། དེ་འདྲ་ཅིག་ཡོང་གི་འདུག་བ། དེ་གནད་འགག་ཅིག་རེད་ཤག་བསམ་གི་འདུག་ག་རེ་ཟེར་ལབ་ན་དཔེ་ཆ་ནང་ལ་ཡ། ཕྱི་ཡི་ཡན་ལག་སྟོབས་ཀུན་ནི། ཁྱོད་ཀྱིས་ཡང་དག་བསྒྲུབ་ལ་སྟེ། ནང་གི་སྟོབས་དང་མ་ཚང་བས། བྱིས་པ་རྣམས་ནི་སྡུག་བསྔལ་བསྟེན། ཟེར་ནས་དེ་གསུངས་འདུག་བ། སངས་རྒྱས་ཀྱི་ངོས་ནས་འགྲོ་བ་རིགས་དྲུག་གི་སེམས་ཅན་སྐྱབས་ཡག་གི་རྒྱུ་རྐྱེན་ཆ་ཚང་བསྒྲུབས་ཚར་རེད། ཡིན་ན་ཡང་འགྲོ་བ་རྣམས་ད་དུང་སྡུག་བསྔལ་གྱིས་མནར་བསྡད་ཡ་དེ་ག་རེ་བྱས་པ་རེད་ལབ་ན། འགྲོ་བ་སོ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 འི་ཨ་ནི་དཀོན་མཆོག་གསུམ་ལ་ཡ་100%ནས་100ཡིད་ཆེས་ཀྱི་སྐྱབས་ཡིད་ཆེས་ཀྱི་དད་པ་མེད་པ་དང་། དཀོན་མཆོག་གི་ལམ་སྟོན་དཀོན་མཆོག་གསུམ་གྱི་ཨ་ནི་ལམ་སྟོན་ལྟར་དུ་ཨ་ནི་མི་བྱེད་པ་དེ་འདྲ་གི་རྐྱེན་པས་ཨ་ནི་སྡུག་ལྷག་བསྡད་པ་རེད། དེ་གསུང་གི་འདུག་བ། ཕྱི་ཡི་ཡན་ལག་སྟོབས་ཀུན་ནི། ཁྱོད་ཀྱིས་ཡང་དག་བསྒྲུབ་ལ་སྟེ། ནང་གི་སྟོབས་དང་མ་ཚང་བས་ཟེར་དུས་འགྲོ་བ་སོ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 འི་ནང་གི་ཆ་རྐྱེན་དེ་མ་ཚང་བ་ཡིན་ཙང་ཨ་ནི་འགྲོ་བ་རྣམས་སྡུག་བསྔལ་ལ་ལྷག་པ་རེད། ཕྱི་ལོགས་ཀྱི་སངས་རྒྱས་ཀྱི་ངོས་ནས་སྐྱབས་ཡག་གི་ཕྱིའི་ཆ་རྐྱེན་དེ་སངས་རྒྱས་ངོས་ནས་བསྒྲུབས་ཚར་རེད། དེ་ཡག་པོ་འདུག་བ་ཚིག་དེ། ཕྱི་ཡི་ཡན་ལག་སྟོབས་ཀུན་ནི། ཁྱོད་ཀྱིས་ཡང་དག་བསྒྲུབ་ལ་སྟེ། ནང་གི་སྟོབས་དང་མ་ཚང་བས། བྱིས་པ་རྣམས་ནི་སྡུག་བསྔལ་བསྟེན་ཟེར་དེ་རེད། ད་འདི་ང་ཚོ་སངས་རྒྱས་ལ་སྦྱར་བ་ནང་བཞིན་རང་རང་སོ་སོའི་གི་བླ་མ་ལ་ཡང་སྦྱར་ཡ་ཡོད་རེད། དཔེར་ན་བོད་མི་སྤྱིའི་ངོས་ནས་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡང་དད་པ་སྦྱང་སྟངས་ལ་སྦྱར་ཡ་ཡོད་རེད། རེད་བ། བྱས་ཙང་ང་རང་ཚོ་གཅིག་གི་སོ་སོ་སོའི་གི་བླ་མ་དང་སོ་སོ་སོའི་གི་སྐྱབས་གནས་དེ་ལ་100%ནས་100དད་པ་བྱེད་ཡ་དེ་གནད་འགག་ཆེན་པོ་རེད་ཤག་གཅིག་100%ནས་100དད་པ་མ་བྱས་པ་བྱས་ནས་འདུག་བྱས་ནས་དོགས་པ་རྣམ་རྟོག་འདྲ་ཅིག་ཁྱེར་50%ཡང་ན་ཁྱོན་ནས་དད་པ་ཁོ་རང་མ་བྱས་ནས་བསྡད་ན་བླ་མ་ཡིན་ནའི་སངས་རྒྱས་ཡིན་ནའི་སྐྱབས་ཐུབ་ཡ་གང་ཡང་མེད་དེ་ངེས་ཅིག་འོ་ད་དེ་འདྲའི་གནས་ཚུལ་ཅིག་ཡོང་གི་འདུག་བ། སྔོན་མ་ངས་འདི་ཅིག་ཞུས་སོང་ངས། འཕན་པོ་ཨ་མའི་སྐྱབས་འགྲོ་ཟེར་ཡ་ཅིག་སྒྲུང་ཅིག་འདི་ཅིག་བསྡད་ཞུས་ན་ཡང་གསན་མཁན་ཚོ་ལ་ཡང་ཅིག་གི་ཕན་ཐོགས་ཡོང་གི་རེད་བསམ་གི། སྔོན་མ་འདི་འདྲ་བྱས་པ་རེད་ཟེར། བོད་ལ་ཡ་འདི་ཅིག་འདུག་བ། འཕན་པོ་ཟེར་ཡ་ལུང་པ་ཞིག་འདུག་བ། དེ་ལ་ཡ་ཨ་ནི་ཨ་མ་ཅིག་ཡོད་ཡིན་པ་འདྲ་འདུག་བ། དེ་ལ་ཡ་འཕན་པོ་ཨ་མ་ཟེར་ལབ་ད་འཕན་པོ་ཨ་མ་ཟེར། ཨ་ནི་དེ་ལ་ཡ་སྔགས་པ་ཅིག་ཡོད་རེད་ཟེར། ད་སྔགས་པ་དེ་ཡོད་བྱས་ནི་འཕན་པོ་ཨ་མ་ལགས་ཁོ་རང་མོ་རང་གི་ད་དུས་རྒྱུན་དད་པ་བྱེད་ས་དང་ནང་གི་ཞབས་བརྟན་བྱེད་ཡ་ད་ཚང་མ་ཁོ་རང་རེད་འདུག་བ། ཨ་ནི་སྔགས་པ་དེ་ཉི་མ་གཅིག་ནང་ལ་ཡ་ཕེབས་རོགས་བྱེད་ཟེར་ནས་ཞུས། ཨ་ནི་དེ་དུས་ཨ་མ་ལགས་དེ་ལ་ཡ་སྤུ་གུ་ཅིག་ཡོད་པ་འདྲ་འདུག་བ། སྤུ་གུ་ཅིག་ཡོད་པ་བྱས། ཨ་ནི་དེ་ཡོད་པ་ཡིན་དུས་ཨ་ནི་དེ་སྔགས་པ་དེ་ནང་ལ་ཡ་ཕེབས་ཡོང་དུས་དེ་ནས་ཨ་མའི་པའི་ནང་ལ་ཡ་འབྱོར་བ་དང་ཨ་མའི་པའི་ལག་ཐལ་མོ་སྦྱར། དེ་ནས་པའི་ཅིག་གུས་ཞབས་བྱས། མིག་ནས་པའི་ཁོ་རང་ཅིག་དད་པའི་མིག་ཆུ་འདྲ་བཏང་། དེ་ནས་པའི་ཅིག་དེ་འདྲ་ཅིག་གི་ཐོག་ནས་དེ་ནས་འཕན་པོ་ཨ་ནི་ག་ས་སྔགས་པ་དེ་ལ་ཡ་སྔགས་པ་ལ་ཡ་ཞུས་པ་རེད་འཕན་པོ་ཨ་མས། ད་སྔགས་པ་རིན་པོ་ཆེ་ད་ངས་སྐྱབས་དང་མགོན་དང་རེ་བ་རྒྱབ་ས་ཚང་མ་ཁྱེད་རང་ཡིན། འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་ཟེར་ནས་ཁྱེད་རང་ཡིན། ད་ཁྱེད་རང་རང་གིས་པས་ད་ང་ལ་ཡ་སྐྱབས་རོགས་བྱེད་ཟེར་ནས་འདུག་སེ་ཞུས་པ་རེད། ད་ཞུ་གུ། སྔགས་པ་རིན་པོ་ཆེ་འདི་གིས་ཨ་ནི་ཅིག་གིས་ད་འོ་རེད་འདི་ཞུས། ཨ་ནི་འདི་ཞུ་གུ་དེ་ལ་ཨ་མ་ལགས་འདི་གིས་ཨ་ནི་ད་རིང་པའི་ནང་ལ་ཡ་ཞབས་བརྟན་ཅིག་གནང་རོགས་གནང་ཞུ། ཨ་ནི་འགྲིག་གི་རེད་ཟེར། ཨ་ནི་མཆོད་ཁང་ནང་ལ་ཡ་ཕེབས། ཨ་ནི་ཤོག་བྱ་འདི་གིས་འདི་མཆོད་འདི་གྲུབ་ནས་དེ་ནས་ད་ཞབས་བརྟན་བྱེད་ཡ་འགོ་བཙུགས་པ་འདྲ་འདུག་བ། ད་ཞབས་བརྟན་བྱེད་ཡ་འགོ་བཙུགས་དུས་དེ་ནས་ཨ་མ་ཡང་ལས་ཀ་ཡོད་རེད་བ། ད་ཨ་མ་ལགས་ལས་ཀ་ཡོད་ཡིན་ཙང་ཨ་ནི་ཨ་མ་ལགས་སྤུ་གུ་ཅིག་ཡོད་པ་འདྲ། ཨ་ནི་སྤུ་གུ་དེ་ལ་ཡ། ཨ་ནི་བུ་ཁྱོད་རང་སྔགས་པ་རྩ་ལ་ཡ་བསྡད་ཨ། སྔགས་པ་རིན་པོ་ཆེ་རྩ་ལ་ཡ་བསྡད་ཨ། ང་མར་ཞིང་ཁ་ལ་ཡ་ལས་ཀ་འགྲོ་གི་ཡིན། ད་ཞིང་ཁ་དེ་ནང་ནས་ཉེ་པོ་ཡོད་པ་འདྲ་འོ་དེ། ཨ་ནི་ཨ་མ་ལགས་མར་ཞིང་ཁ་ལ་ཕེབས་འདུག་བ། ད་ཞིང་ཁ་ལ་ཕེབས་བྱས་དེ་ནས་ཞིང་ཁ་ལ་ཡ་ལས་ཕྱག་ལས་ར་ཅིག་གནང་བསྡད་དེ་འདྲའི་ཅིག་ཁ་ཐུག་དེ་ལ། ད་སྤུ་གུ་ཡ་གི་མི་སྔགས་པ་རྩ་ལ་བསྡད་ཡོང་དུས་མི་སྔགས་པ་མི་ཁོ་རང་ཞབས་བརྟན་བྱེད་པ་སྤུ་གུ་ལ་རྩེད་མོ་རྩེ་ལོང་ཡོད་མ་རེད་བ། སྤུ་གུ་ཉོབ་པ་འདྲ་འདུག་བ། སྤུ་གུ་ཉོབ་བྱས་ཏེ་ཡར་མར་སྐད་རྒྱབ་པ་རེད། ཨ་མ་ཨ་མ་ང་མར་ཡོང་གི་ཡིན་ད་ཟེར་སྐད་རྒྱབ་འདུག་ཨ་མ་མ་གིའི་སྒྲ་དེ་གོ་བ་དང་ཧོབ་ཏེ་ཀ་དེ་ཚ་གི་ཚ་གི་ཤོར་ནས། སྤུ་གུ་ལ་ཡ་མར་མ་ཡོང་ཨ། སྔགས་པས་རྐུ་མ་རྐུ་ཡོང་ལབ་རེད། ད་ད་གིན་ག་རེ་ལབ་རེད་ད། དཔེ་ཚེ་འདི་དང་ཚེ་རབས་ཐམས་ཅད་ཀྱི་སྐྱབས་དང་མགོན་པོ་ཁྱེད་རང་ཡིན་ཟེར་བའི་ཞེ་པོ་ཞུས་རོ། ཡིན་ནའི་གཏིང་འདི་ལ་སྔགས་པས་རིན་པོ་ཆེ་གིས་རྐུ་མ་རྒྱག་ཡོང་ཟེར་བསམ་པའི་འདྲའི་དོགས་པ་ཡོད་རོ། དེ་ཟེར་དུས་ད་གིན་སྐྱབས་འགྲོ་དེ་ག་རེ་ཆགས་པ་རེད་ད། སེམས་གཏིང་ནས་100%དད་པ་ཁྱོན་ནས་མེད་པའི་རྟགས་དེ་གསལ་པོ་རོ། བྱས་ཙང་དེ་འདྲ་ཡིན་དུས་རང་གི་བླ་མ་དང་རང་གི་སངས་རྒྱས་དང་དེ་འདྲ་ལ་ཡ་སྐྱབས་སུ་འགྲོ་ཡོང་དུས་དེ་འདྲས་བྱེད་རྒྱུ་ཡོད་མ་རེད། ཅིག་ཁ་ནས་ཅིག་སྐྱབས་སུ་འགྲོ་གི་ཡོད་པའི་བཟོ་འདྲ་པོ་ཅིག་ལུས་ཀྱི་རྣམ་འགྱུར་དེ་སྐྱབས་སུ་འགྲོ་གི་ཡོད་པའི་བཟོ་འདྲ་ཅིག་སེམས་གཏིང་ནས་སྐྱབས་འགྲོ་100%ཏག་ཏག་ཅིག་མེད་པ་ཡིན་ན། ཨ་ནི་དེ་ཕན་ཐོགས་ཡོད་མ་རེད་བ། རེད་བ། བླ་མ་དང་སངས་རྒྱས་དེ་དང་དེ་གིས་སྐྱབས་ཡག་དེ་སོ་སོ་སྡུག་བསྔལ་གྱི་དཀའ་ངལ་འཕྲད་ཡོང་དུས་སྡུག་བསྔལ་འཕྲད་ཡོང་དུས་སྡུག་བསྔལ་ལས་ སྐྱབས་ཐུབ་ཡ་ཅིག་དགོས་རེད་བ། དེ་འདྲ་ཅིག་ཡོང་བ་ལ་ཡིད་ཆེས་ཅིག་དགོས་རེད་བ། སེམས་གཏིང་ནས། སེམས་གཏིང་ནས་ཡིད་ཆེས་མེད་ན། བླ་མ་དང་སངས་རྒྱས་ཀྱིས་གསུངས་པའི་ཐབས་དེ་ལ་ལག་ལེན་ཁོ་རང་བསྟར་གྱི་མ་རེད། ལག་ལེན་བསྟར་བ་ལ་ཡིད་ཆེས་དགོས་རེད། བྱས་ཙང་དེ་འདྲ་ཡིན་དུས། སྐྱབས་འགྲོ་ལབ་ཡ་དེ་གཙོ་བོ་སེམས་ནས་འགྲོ་དགོས་ཡ་ཅིག་ཕྱི་ལོགས་ཀྱི་འདྲ་ཆགས་པོ་དེ་དང་ཁ་ནས་ཅིག་འདོན་ཡ་འདི་གི་རེད་མི་འདུག་བསམ་གི། སེམས་གཏིང་ནས་སྐྱབས་འགྲོ། ཨོ་དེ། ད་དེ་འདྲ་ཅིག་ཡོང་ཡ་ལ་སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ་ཟེར་ཡ་གཉིས་དེ་དཔེ་གནད་འགག་རེད་འདུག་བ། རང་ལ་ཡ་འཁོར་བ་དང་ངན་སོང་དང་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་འཇིགས་པ་ཅིག་ཡོད་ན། ཨ་ནི་སི་རི་སི་གི་ཐོག་ནས་དཔེ་གཟབ་གཟབ་བྱས་ནས་ང་འཇིགས་པ་དེ་ལས་ཐར་པ་བྱེད་དགོས་འདུག་བསམ་པ་ཅིག་སླེབས་ཀྱི་རེད་བ། འཇིགས་སྐྲག་དེ་ལས། འོ་ན་དེ་ལས་སྐྱབས་པའི་ནུས་པ་སུ་ལ་ཡོད་ན་ཟེར་དུས་སྐྱབས་དཀོན་མཆོག་གསུམ། བླ་མ་དཀོན་མཆོག་ལ་ཡོད་པ་ཡིད་ཆེས་ཟེར་ཡོང་དུས་དད་པ་དེ་སླེབས་སོང་ང་། ད་རྒྱུ་འཇིགས་པ་དང་དད་པ་གཉིས་ཚང་བའི་ཐོག་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཟེར་ཡོང་དུས་དངོས་གནས་སྐྱབས་འགྲོ་མཚན་ཉིད་ཚང་བ་ཅིག་སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ་གཉིས་ཚང་བའི་ཐོག་ནས་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ཟེར་དེ་འདྲ་ཅིག་ད་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་སངས་རྒྱས་དཀོན་མཆོག་ཟེར་ལབ་པ་ཡིན་པ་ཡིན་ན་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རེད་ལ། གསང་སྔགས་ཀྱི་ལུགས་ལ་སྐུ་ཐུགས་ཟུང་འཇུག་རེད་བ། སྐུ་ཐུགས་ཟུང་འཇུག་ཡིན་པ་ཡིན་ཙང་ཐུགས་གར་ཁྱབ་ལ་སྐུ་ཡིས་ཁྱབ་ལབ་པ་རེད་བ། དེ་ཟེར་ཡོང་དུས། དཔེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་ཐོག་ནས་མཁྱེན་པའི་ཡོན་ཏན་གྱི་ཐོག་ནས་རྣམ་མཁྱེན་གྱི་ཐོག་ནས་ཤེས་བྱ་ཐམས་ཅད་ལ་ཁྱབ་ཀྱི་ཡོད་ཙང་། དད་པ་བྱེད་མཁན་གྱི་མི་ག་བ་ཡོད་ས་ལ་རྣམ་མཁྱེན་གྱིས་ཁྱབ་བསྡད་ཡོད་རེད་བ། མཁྱེན་པས་ཁྱབ་བསྡད་ཡོད་རེད་བ། དེ་ཡིན་དུས་དད་པ་བྱེད་མཁན་གྱི་མི་དེ་གིས་རང་རང་སོ་སོའི་གི་མདུན་ལ་ཡ། སྤྱི་བོའི་མདུན་སྤྱི་བོ་སྒང་ཨ་ནི་གཅིག་གི་སྙིང་ག་ཁ་ཐུག་ག་བ་ཡིན་ནའི་པདྨ་དང་ཉི་མ་དང་ཟླ་བའི་སྟེང་དུ་ཨ་ནི་རང་གི་སྐྱབས་གནས་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་དངོས་གནས་ཡོད་བསམ་ནས་མོས་པ་རྩེ་གཅིག་བྱེད་ཡོང་དུས། དེ་འདྲའི་རྩེ་གཅིག་བྱེད་ས་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་མཁྱེན་ཕེབས་ཡོང་དུས་རྣམ་མཁྱེན་གྱིས་གཟིགས་ཡོང་དུས་དེ་དང་མཉམ་དུ་སྐུ་དེ་ཡང་མཉམ་དུ་འཇུག་འགྲོ་གི་ཡོད་རེད། དེ་ཡིན་དུས་ད་ག་རང་ལ་སངས་རྒྱས་ཕེབས་ཀྱི་ཡོད་རེད་བ། གང་ལ་མོས་པ་གཙོ་བྱས་པ་དེ་ཡི་མདུན་ན་ཐུབ་པ་བཞུགས་བྱས་ནས་དེ་འདྲ་གསུང་གི་ཡོད་རེད་བ། བྱས་ཙང་དེ་ཡོད་པ་རེད། ཨ་བ་དེ་འདྲ་ད་ག་འདྲ་ཡིན་ན་ཟེར་ནས་ལབ་པ་ཡིན་པ་ཡིན་ན་དེ་འདྲ་ཁྱོན་ནས་ག་ངས་སྒྲུང་གཅིག་དང་འབྲེལ་ནས་བཤད་པ་ཡིན་ན། དཔེར་ན་སྔ་མ་སློབ་དཔོན་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་མགོན་པོ་བསྒྲུབས་པ་རེད་བ། སློབ་དཔོན་ཐོགས་མེད་ཀྱིས་རྗེ་བཙུན་བྱམས་པ་མགོན་པོ་ལོ་དགུ་བསྒྲུབས་ནས་ལོ་དགུ་ཡི་གཞུག་གུ་ལ་ཡ་ཨ་ནི། ཁོ་རང་གི་ད་རྒྱུ་དང་རྐྱེན་ཚང་བའི་ཐོག་ནས་ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་གི་སྤྲུལ་པ་ཡིན་མཁན་གཅིག་གིས་ཨ་ནི་ཁྱི་གཅིག་རོ་སྨད་ཁྱི་གི་གཟུགས་པོ་ཅིག་ཡོད་རེད་བ། སྨད་ཆ་ཅིག་ཡོད་རེད་བ། སྨད་དེ་རུལ་བསྡད་མཁན་གཅིག་ཨ་ནི་དེ་ནས་འབུ་བརྒྱབ་བསྡད་པ་དེ་འདྲས་གཅིག་སྤྲུལ་བྱས་ལམ་ཁ་ལ་ཡ་ཡོད་རེད་བ། ཨ་ནི་སློབ་དཔོན་ཐོགས་མེད་མཚམས་གྲོལ་ནས་མར་འདུག་བུད་དེ་གཟིགས་ཡོང་དུས་སྙིང་རྗེ་ཤུགས་དྲག་སྐྱེས་ནས་ཧ་ཙི་ད་དེ་འདྲའི་འབུ་གི་རོ་དེ་ལ་ཡ་ད་ཁོག་སྨད་ལ་ཡ་འབུ་འདི་འདྲས་བརྒྱབ་ནས་ད་ན་ཟུག་ཞེ་པོ་ཡོད་ཀྱི་རེད། ད་འབུ་འདི་ཁ་བྲལ་བ་བྱས་ཡོང་དུས་ཡང་འབུ་འདི་ཚུར་འཐེན་ནས་ལག་པས་ཟིན་དེ་འདྲས་བྱས་ན་ནི་ཤི་ཡས་ཀྱི་ཉེན་ཁ་ཞེ་པོ་འདུག་ད་ག་འདྲས་བྱེད་དགོས་ན་ཟེར་ན་ད་ལྕེ་འདི་དེ་ཡོད་རེད་བ། སླ་པོ་ཡོད་རེད་བ། འཇམ་པོ་ཡོད་རེད་བ། ད་ལྕེ་གིས་འདུག་བྱས་ནས་འབུ་དེ་ཚུར་འཐེན་ཡས་ཀྱི་དགོངས་པ་འཁོར་ནས་དེ་སྙིང་རྗེ་བཟོད་གླགས་མེད་པ་ཡག་པོ་ཅིག་ཕར་ཅིག་སྒོམ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ལྕེ་གིས་འདུག་བྱས་ནས་ཕར་རེག་ག་འགྲོ་དུས་ག་དུས་ཕར་ལྕེ་འདི་བྱས་ནས་རེག་ཡ་མེད། མིག་ཅིག་གདངས་ཡོང་དུས་ཙམ་པ་ཁྲ་ལམ་མེ་རྗེ་བཙུན་བྱམས་པ་མགོན་པོ་མཇལ་བ་རེད་བ། དེ་ནས་རྗེ་བཙུན་བྱམས་པ་མགོན་པོ་མཇལ་བ་དང་ཨ་ནི་ཡུལ་བཤད་པ་རེད་བ། ངས་ད་ལྟ་བར་དུ་ལོ་དགུ་རིང་ག་ཁྱེད་ལ་ཡ་གསོལ་བ་བཏབ་ནས་ཐེངས་མང་པོ་དེ་བྱས་ཡིན་ཏེ་ཨ་ནི་ཁྱེད་ཀྱིས་ཁྱོན་ནས་གཟིགས་མ་བྱུང་། ད་ནི་ཐུགས་རྗེ་རེ་ཆུང་ཟེར་ནས་ད་སྙིང་རྗེ་ཆུང་ཆུང་འདུག་ཟེར་ཐུགས་རྗེ་རེ་ཆུང་ཞུས་དུས་མ་རེད། ཁྱེད་རང་སྒྲིབ་པ་ཆེ་སྟོབས་ཀྱིས་མ་མཇལ་བ་རེད། ཁྱེད་རང་གིས་ཉི་མ་དང་པོ་གསོལ་བ་བཏབ་པ་ནས་ད་ལྟ་བར་དུ་ང་ཁྱེད་རང་རྩ་ལ་ཡོད་པ་ཡིན། ཨ་ནི་ཡིད་མ་ཆེས་ན་ལྟོས་ཞེས་གསུངས་ནས། ད་སློབ་དཔོན་ཐོགས་མེད་ཀྱིས་པ་རུ་པ་རུ་ད་མཆིལ་མ་འདྲ་པོ་དེ་འདྲའི་གཡུག་བཞག་རྒྱུ་དེ་འདྲ་ཡོད་ས་རེད་བ། དེ་འདྲ་ཆོས་གོས་སྒང་ལ་འཐོར་བསྡད་པ་དེ་འདྲ་གི་ཤུལ་དེ་འདྲ་ཨ་ནི་སྟོན་གནང་ནས་འོ་དེ་འདྲས་བྱས་པའི་ལོ་རྒྱུས་ཡོད་རེད། བྱས་ཙང་དེ་ག་རེ་མཚོན་གྱི་ཡོད་རེད་ལབ་ན། སོ་སོའི་སྐྱབས་ཡུལ་ལ་དད་པ་རྩེ་གཅིག་ཡོད་ན། ཐག་རིང་ཐུང་གི་སྐད་ཆ་དེ་དང་ཨ་ནི་ག་རེ་ཟེར་དགོས་རེད། དེའི་སྐད་ཆ་དེ་ཁྱོན་ནས་ཡོད་མ་རེད། ཏན་ཏན་ཨ་ནི་སྐྱབས་ཡོང་གི་རེད། འོ་ད་དེ་རེད། ད་ལྟ་ང་རང་ཚོ་བོད་པ་ནང་ལ་མང་པོ་འདུག་བ། སུ་ཊར་བཙོང་གར་འགྲོ་བའི་ཁ་ཐུག་ལྟེ་བ་ལ་ཡ་དང་པོ་དཀའ་ངལ་རེ་འཕྲད་བྱས་ག་རེ་བྱས་ཡོང་བསམ། ཡིན་ནའི་ཁོ་རང་དཀོན་མཆོག་ལ་ཡིད་ཆེས། ཡི་དམ་ལ་ཡིད་ཆེས། སྐྱབས་མགོན་རིན་པོ་ཆེ་ལ་དད་པ་རྩེ་གཅིག་ཡོད་མཁན་དེ་ཚོ་གཅིག་གསོལ་བ་བཏབ་ཡོང་དུས་དེ་འདྲ་དེ་འདྲའི་ལམ་འགྲོ་ཁྱད་མཚར་པོ་དེ་འདྲ་བརྒྱུད་ནས་ཡིད་མ་ཆེས་ཡ་དེ་འདྲ་ཡོང་གི་འདུག་ད་དེ་དཔེ་མཚོན་གཅིག་རེད་བ། ད་དེ་ནང་བཞིན་བོད་ལ་བཞུགས་མཁན་ཚོ་བཙོན་ཁང་ནང་བསྡད་མཁན་ཚོ་མང་པོ་ལ་གསོལ་བ་བཏབ་ནས་གྲུབ་འབྲས་བྱུང་བ། ཨ་ནི་ང་རང་ཚོ་ཕྱི་རྒྱལ་ལ་ཡིན་ནའི་ག་བ་ཡིན་ནའི་ནད་པ་མང་པོ་མཚམས་བསྙེན་སྒྲུབ་བྱེད་མཁན་དེ་ཚོ་མཚམས་བསྡད་དུས་དཀའ་ངལ་འཕྲད་ཡོང་དུས་གསོལ་བ་བཏབ་ནས་དེ་འདྲ་བྱུང་བ། དེ་ནས་དཔེ་ཆ་ཁྲིད་མཁན་གྱི་དཔེ་ཁྲིད་དགེ་རྒན་དེ་ཚོ་གྲས་དེ་གིས་དཔེ་ཆ་ཁྲིད་པའི་ཁ་ཐུག་ལ་ཀུན་སློང་རྣམ་དག་ཐོག་ནས་ཁྲིད་ཡང་དཀའ་ངལ་དེ་འདྲ་འཕྲད་ཡོང་དུས་གསོལ་བ་བཏབ་ཡོང་དུས་གྲུབ་འབྲས་བྱུང་བ་ལ་སོགས་ད་ནི་མང་པོ་ཡོད། དེ་ཚོ་ཚང་མ་རྣམ་རྟོག་གིས་བཟོས་ཀྱོག་མ་རེད་པ། རེད་བ། རེད་བ། ཅེས་རྣམ་རྟོག་ཙམ་ལ་བརྟེན་ནས་ཨེ་འདྲ་ཡོང་གི་ཡོད་རེད་ཟེར་གྱི་མ་རེད། ཁོ་རང་གཅིག་རྒྱུ་དང་རྐྱེན་གཅིག་འཛོམས་ཡོང་དུས་ དེ་གས་ཡོང་གི་ཡོད་རེད་བ། བྱས་ཙང་མི་ལམ་འགྲོ་ཞེ་པོ་ཅིག་ཡོང་གི་འདུག་ཟེར་ཅིག་འདུག་བ། ཁྱད་མཚར་དེ་འདྲས་མི་ངོ་མ་ཤེས་པ་དེ་འདྲས་སླེབས་ཅིག་ས་ཆ་དེ་འདྲས་སླེབས་ད་ག་རེ་བྱེད་དགོས་ན་བསམ་ཡོང་དུས་ཨ་ནི་མི་དེ་འདྲས་ཅིག་ཧོབ་སྟེ་སླེབས། ཨ་ནི་ངོ་ཤེས་པ་དེ་འདྲས་སླེབས་ཨ་ནི་དེས་རོགས་པ་ར་བྱས། གཞུག་གུ་ངོ་ཤེས་པ་དེ་ག་པར་འདུག་ལབ་དུས་མི་འདུག་བརླག་ཤག་ཟེར་ཡ་འདྲ་བོ། དེ་འདྲ་མང་པོ་ཡོད་རེད་ད། སྔར་གྱི་སྐྱེས་བུ་དམ་པ་གྲུབ་ཆེན་80འི་ལོ་རྒྱུས་ནང་ལ་ཡོད་རེད། པཎ་ཆེན་17འི་ལོ་རྒྱུས་ནང་ཡོད་རེད། བོད་ནང་ལ་ས་སྐྱ་ཡང་རིས་སུ་མ་ཆད་པ་ལ་ཡོད་རེད། ད་ལྟ་འདྲ་བོ་དུས་རབས་21སྙིགས་མའི་སྙིགས་མར་གྱུར་པའི་དུས་ཚོད་ཡིན་ན་ཡང་ད་ལྟ་ཡིན་ན་ཡང་བླ་མ་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་དེ་འདྲས་ཅིག་གི་གྲོགས་འཕྲིན་ལས་བྱུང་པ་མང་པོ་འདུག་བ། བྱས་ཙང་དེ་འདྲས་ཡིན་དུས་གལ་ཆེ་ཤོས་དེ་སྐྱབས་འགྲོའི་ཁ་ཐུག་ལ་སྐྱབས་སུ་འགྲོ་ཚུལ་ཁ་ཐུག་དེ་ལ་དད་པ་གཡོ་བ་མེད་པ་བརྟན་པོ་དགོས་ཡ་དེ་གནད་འགག་ཆེ། དེའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་ཆུ་ཚོད་6པའི་ཐོག་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།